འོ་ད་ང་ཚོ་སོག་ལུགས་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་ཡང་དེ་རིང་འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་གི་ཁྲིད་ཐག་དུ་མ་བྱུང་བ་ཞེས་པ་ལ། འོ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་དོན་དང་པོ་གོང་དུ་འགྲོ་ཚར་ནས་དོན་དག་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་རེད། དེ་ལ་ཡང་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཁྲིད་གཉིས། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཁྲིད་དུ་གསུམ། སྡིག་སྒྲིབ་སྦྱོང་བའི་ཆེད་དུ་ད་རྡོར་སེམས་སྒོམ་བཟླས་ཟེར་གྱི་ཡོད་རེད་གོ། དེ་དུ་གསུམ། ཐུགས་རྗེ་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ་དང་རྣམ་པ་བཞི། བདུད་ཀྱིས་བཅོམ་པའི་ཆེད་དུ་སྐུ་གསུམ་ལས་ཚོགས་བསགས་བཤད་པ་དང་རྣམ་པ་དོན་དག་རྣམ་པ་ལྔ་དེ་གོང་དུ་ཞུས་ཚར་ནས། དེ་རིང་དོན་དག་དྲུག་པ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་སྦྱོར་བར་བྱེད་པའི་ཐབས་བླ་ན་མེད་པ་དེ་བླ་མའི་རྣལ་འབྱོར་བཤད་པ། འོ་ད་དེ་རེད། བླ་མའི་རྣལ་འབྱོར་འདི་ཉམས་སུ་ལེན་པར་བྱེད་པའི་ཁྲིད་རིམ་ལ་ཡང་ནང་གསེས་སུ་ཚོགས་ཞིང་གསལ་བཏབ་ཚུལ། ཡན་ལག་བདུན་པ་འབུལ་ཚུལ། གསོལ་བ་ཕུར་ཚུགས་སུ་བཏབ་ཚུལ་དེ་རྣམ་པ། འོ་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ་ཚོགས་ཞིང་གསལ་འདེབས་ཚུལ་དེ་གོང་དུ་འགྲོ་ཚར་ནས། དེ་ནས་གཉིས་པ་ཡན་ལག་བདུན་པ་འབུལ་ཚུལ་དེ་རེད། གཉིས་པ་ཡན་ལག་བདུན་པ་འབུལ་བ་དེ་ལ་དོན་རྣམ་པ་བདུན་ཡོད་པའི་ནང་ནས་ད་དང་པོ་ཕྱག་འཚལ་བ་ཟེར་བའི་གི་དོན་དག་དེ་གོང་དུ་འགྲོ་ཚར་ནས། གཉིས་པ་མཆོད་པ་ཟེར་རྒྱུ་གཅིག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས་པ་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་བའོ་གསུངས་པ་ནང་གི་དོན་དག་རྣམ་པ་བདུན་གྱི་ནང་ནས་གཉིས་པ། དེ་ནས་མཆོད་པར་འབུལ་བའི་ཡན་ལག་གསུངས་པ་དེ་རེད། ད་འདི་སོགས་ཐམས་ཅད་སྤྱིར་བཏང་ཁ་ཚང་སྔོན་ནས་འགྲོ་ཚར་བའི་གི་དོན་དག་ཅིག་རེད་མ་གཏོགས་བཅོས་པའི་ཅིག་དེ་སྔའི་གོ་མ་མྱོང་པ་འདྲ་བོ་ཅིག་དེ་འདྲའི་གསར་པ་ནི་གང་ཡང་རེད་མི་འདུག། དེ་མཆོད་པ་གཉིས་པ་མཆོད་པ་འབུལ་བའི་གི་ཡན་ལག་ནི། ད་དངོས་སུ་འབྱོར་བའི་གི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་རྣམ་པ་གཉིས་ཡོད། འོང་དུས་གང་ལ་ད་དངོས་སུ་འབྱོར་བཞག་རྒྱུ་ཅིག་དེ་རིང་འབུལ་རྒྱུ་ཅིག་ཡོད། ཁ་ལག་ལེན་དུ་དངོས་སུ་འབྱོར་བཞག་པའི་གི་རྒྱུ་རྫས་དཔལ་འབྱོར་ཡིན་ན་རེད། ནང་སེམས་ནང་ནས་དད་པ་དང་དག་སྣང་གི་ཡིད་ཆེས་ཡིན་ན་རེད། ངག་གི་སྒོ་ནས་འོ་འདོན་པ་དང་བརྗོད་པ་དེ་ནང་གི་གཅིག་གིས་གཅིག་མཆོད་པ་དང་བསྟོད་པ་ལ་སོགས་པའི་བཟླས་བརྗོད་བྱེད་རྒྱུ་དེ་སོགས་ཐམས་ཅད་གང་དངོས་སུ་འབྱོར་བཞག་པ། དངོས་སུ་རང་གི་ཁ་ལག་ལེན་ཐོག་ལ་ཡོད་བཞག་རྒྱུ་གཅིག་གི་མཆོད་པ་ཐམས་ཅད་ལ་ད་དངོས་སུ་འབྱོར་བའི་མཆོད་པ་ཟེར་གྱི་ཡོད་རེད། དེ་རང་གི་དངོས་སུ་སེམས་ཐོག་དང་ལུས་ཐོག་ངག་ཐོག་ལ་མེད་ན་ཡང་། དེ་ནས་ཡང་སེམས་ཀྱི་ཡུལ་དུ་ལ་ཚུར་གླེང་ནས་ཅིག་ཁམས་གསུམ་ཟེར་ཡ་མི་འདུག། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་ད་ཚད་ཐམས་ཅད་ཀྱི་བདག་པོ་དེ་ང་མ་རེད། ང་ལ་དབང་ཆ་ཡོད་མ་རེད། དེ་ཡིན་ན་ཡང་ཡོད་པའི་ཚུལ་དུ་དམིགས་ནས། དེ་ནས་ཡོད་ད་ཚད་ཐམས་ཅད་ཡར་ལ་ཕུལ་བསམ་པ་ལྟ་བུ། མཎྜལ་ཤར་རླུང་འབབ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ལ་སོགས་པ་ད་བཤད་འདུག་རྒྱུ་དེ་སོགས་ཐམས་ཅད་ནི། དེ་ནས་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་རྒྱུ་ཅིག་དེ་རྣམ་པ་གཉིས་རེད། དེ་རྣམ་པ་གཉིས་ཡོད་དུས་ནང་ནས་དང་པོ་ད་དངོས་སུ་རང་གི་ཅི་འབྱོར་བའི་གི་མཆོད་པར་དེ་སྔར་མཎྜལ་གྱི་དུས་སུ་བཤད་པ་ལྟར་དུ་དངོས་གཙང་ཞིང་རྣམ་པར་དག་པར་སེར་སྣས་མ་བཅིངས་ཤིང་། དེ་ནི་ཚུལ་འཆོས་དང་ངག་འཆོས་སུ་མ་སོང་བ་ལ་བཤམས་ལ། དེ་ནི་དེའི་དམིགས་རྩིས་ཙམ་དུ་བྱས་ཏེ་གསུངས་དུས། འདི་སོགས་ཀྱི་མཆོད་པ་གི་སྐོར་སྤྱིར་བཏང་གི་དེ་ནི་མཆོག་ཏུ་གྱུར་པའམ་རྒྱས་པ་རྫོགས་པའི་ཚུལ་དུ་བྱས་ཏེ་ཁ་ཚང་མཎྜལ་གྱི་སྐབས་སུ་བཤད་ཚར་རྒྱུ་ཅིག་དེ་རེད། མཎྜལ་འབུལ་འོང་དུས་སྐབས་སུ་ལ་རང་གི་ལུས་ངག་ཡིད་གསུམ་གྱི་ཐོག་ཏུ་ལ་དངོས་རྫས་ཀྱི་འབྱོར་བ་དཔལ་འབྱོར་ཅི་ཡོད་པ་ཐམས་ཅད་ཚང་མ་ཐམས་ཅད་དེ་ནི་གཙང་ཞིང་གཙང་བ་བྱ་བ་ཡིས་གསུངས་པ་ནང་བཞིན་བྱས་ནས། ད་དེ་ཚེ་ཤེས་ཀྱི་དངོས་པོ་གཙང་མ་ཟེར་མཁན་དེ་ཡུལ་དུ་ལ་ཐམས་ཅད་ཚང་མ་ངོ་བོ་གྲུབ་ནས་བཟུང་སྟེ་ཡེ་ནས་གཙང་གི་གཙང་མ་ཅན་གྱི་རང་བཞིན་ཅན་གྱི་རིགས་དེ་མ་ཤེས་པའི་གང་ཟག་གི་དུས་ད་ལྟ་བར་དུ་ང་རང་ཚོ་གི་ཧ་དེ་མ་གོ། དོན་དེ་མ་རྟོགས་ནས་དེ་མི་གཙང་བ་ཅིག་ཁ་ཁ་ལ་ཡོད་སྣང་བྱ་རྒྱུ་འདྲ་པོ། གཙང་བ་ཅིག་དེ་ལས་ལྷག་པའི་གཙང་བ་ཅིག་ཟུར་དུ་ཡོད་སྣང་བྱ་རྒྱུ་ཅིག་དེ་རེད་མ་གཏོགས། ཡུལ་དོན་གྱི་སྟེང་དུ་མི་གཙང་བ་ཟེར་མཁན་ཟུར་དུ་ཤེས་འོང་རྒྱུ་ཡོད་མ་རེད། དེ་མེད་དུས་ཙང་ནས་གཙང་མ་ཟེར་མཁན་དེ་ལ་ལྷག་པར་གཙང་བྱེད་པའི་རྒྱུ་མཚན་གྱི་དོན་གྱི་གནས་ལུགས་ལ་གྲུབ་པ་ཡོད་མ་རེད། དེ་ཧ་གོ་དང་མི་གོ་གཉིས་ཀྱི་ཁྱད་པར་ཡོད་དེ། ཧ་མི་གོ་བའི་གང་ཟག་ཐམས་ཅད་ཡིན་ན། དེ་ནི་ཅིག་གཙང་སྣང་བྱ་རྒྱུ་དེའོ། གཙང་པ་བཙོག་པ་ཡིན་སྣང་བྱ་བཞིན་བྱ་བཞིན་ཅིག་ལྷ་ལ་ཕུལ་བསྡད་ན་ནི་ཚོགས་བསགས་ཀྱི་འགྲོ་གི་མ་རེད། ཁོ་བཙོག་པ་ཡིན་པ་དྲན་གྱིན་དྲན་གྱིན་བཙོག་པ་རང་རེད་བསམ་གྱིན་བསམ་གྱིན་ལ་གཙང་མ་མ་ཡིན་པ་དེ་ཐག་ཆོད་ཀྱིན་ཆོད་ཀྱིན་ལ་འདི་ས་ཐམས་ཅད་ཀྱི་མདུན་དུ་ཕུལ་ཟེར་བསྡད་པ་དེ་གི་ཚོགས་བསགས་རྒྱུ་ཕར་བཞག་སྟེ་སྡིག་པ་སྦྱོང་བྱེད་འགྲོ་རྒྱུ་རེད། སྡིག་པ་ག་རེ་ཟེར་གི་རེད། བསགས་བྱེད་འགྲོ་རྒྱུ་རེད་ཟེར་ནས་དེ་ཁ་ཚང་གོང་ནས་ཞུས་པ་ལྟ་བུ་དེ་འདྲ་རེད། དོན་དེ་རྟོགས་མཁན་གཅིག་དེ་ད་གསང་སྔགས་ཀྱི་ལྟ་བ་དག་པ་རབ་འབྱམས་ཀྱི་ལྟ་བ་འདྲ་པོ་རྟོགས་མཁན་གཅིག་ཡིན་ན་ནི་ཡུལ་གྱི་སྟེང་དུ་ལ་ད་བཙོག་དང་གཙང་དང་མི་གཙང་ཟེར་མཁན་གཅིག་དང་མཆོག་དང་མི་མཆོག་ཟེར་མཁན་དེ་རང་རང་སོ་སོ་གི་ཡིན་སྣང་མིན་སྣང་བྱ་རྒྱུ་གི་བློ་ཡི་འཛིན་སྟངས་གཅིག་རེད་མ་གཏོགས་ཀྱི་ཡུལ་དོན་གྱི་སྟེང་དུ་ལ་གཙང་གི་གཙང་མ་བྱ་བ་ཤ་སྟག་མ་གཏོགས་ཀྱི་མེད་ཚུལ་དེ། རྒྱལ་བ་ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་དུས་ད་ལྟ་རང་གི་རྩ་བའི་བླ་མར་ཐུག་གི་བར་དུ་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་རྒྱལ་བ་བསྟན་པ་ཐམས་ཅད་ཀྱིས་དག་པ་རབ་འབྱམས་ཁོ་ན་ཡིན་ཟེར་ནས་ཐག་དེ་བཅད་ཐིག་དེ་བཙུགས། དེ་ནི་ཁོང་རྣམ་པ་རྣམས་ཀྱི་མཐོང་ཚུལ་ངོ་མ་དེ་གནས་ཚུལ་དོན་གྱི་སྟེང་དུ་སོང་དགོས་ཀྱི་མཐོང་ཚུལ་ཡིན་ཚུལ་དེ་དེ་ཡིན་དགོས་པ་ཅན་གྱི་ཡིན་དུས། དེ་མ་དག་པ་དེ་ཁོང་རྣམ་པ་ཀུན་ནང་གཟིགས་སྣང་དུ་ཡུལ་གྲུབ་པ་རྩ་ནས་མེད་ཟེར་ཐག་བཅད་དགོས་པ་དེ་ག་རང་རེད། དོན་ལ་གནས་པ་དེ་རེད། དེ་ཡོད་དུས་ཐམས་ཅད་གཙང་བ་དག་པ་ཁོ་ན་རེད། དེ་ལྟ་བུ་ཅིག་ད་ཤེས་དང་མི་ཤེས་རང་བློ་ལ་རག་ལས་བསྡད་པ་ཡིན་དུས་ཙང་ནས། དེ་ནི་རང་བློ་ལ་འཛིན་སྟངས་གཉིས་སུ་ཡོད་པ་ཡིན་ན་ནི། དེ་ནི་གཙང་མ་གཙང་སྣང་བྱ་རྒྱུ་ཅན་དེ་གཙང་མ་ཡིན་སྣང་བྱ་རྒྱུ་ཅན་དེ་ཕུལ། བཙོག་པ་ཡིན་སྣང་བྱ་རྒྱུ་ཅན་དེ་མ་ཕུལ་ཟེར་རྒྱུ་དེ་རེད། འོ་ད་དག་པ་རབ་འབྱམས་ཀྱི་ལྟ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་རྟོགས་པ་བཞིན་དུ་རང་གི་བློ་རྟོགས་པས་དེ་འདྲ་རྟོགས་པའི་གི་ཡིད་ཆེས་ལྟ་བ་ཡོད་པ་ཡིན་ན་ནི། དེ་ནི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་གཙང་མ་གྱིས་སོང་། ད་དེ་གི་བློ་གི་འཛིན་སྟངས་སྒོ་ནས་བཙོག་པ་ཟེར་མཁན་དེ་གཙང་སྣང་བྱ་རྒྱུ་ཡིན་ན་གཅིག་དང་དེ་རེད། ཉན་ན་དེ་གི་རྒྱུ་རྫས་དཔལ་འབྱོར་དེ་སོགས་ཐམས་ཅད་རང་གི་རྒྱུད་ལ་འོངས་པའི་སྐབས་སུ་སྡིག་ཏུ་འདྲེས་པའི་སྒོ་ནས་བྱུང་སོང་བ་ཅིག་ཡིན་ན་ཡང་སྡིག་ཏུ་འདྲེས་པ་གྱུར་པ་འདི་བྱུང་བ་ཡིན་པའི་རྒྱུ་མཚན་གྱིས་ཁོ་མི་གཙང་བ་ཟེར་ནས་ཡང་ལབ་ཀྱི་ཡོད་རེད། ཡང་དེ་ནང་གི་སེར་སྣ་དང་འཇིགས་སྐུལ་གཅིག་གིས་ཕུལ་མི་རག་ཡིད་རྒྱུན་དུ་ལ་སེར་སྣ་གི་རྐྱེན་གྱིས་རྐྱེན་གྱིས་སེར་སྣ་འཇིགས་སྐུལ་ཞིག་གིས་ཞིག་གིས་ཕུལ་བསྡད་ན་ཡང་འོ་ད་དེ་འོ་དེ་ནི་དངོས་པོ་གཙང་མ་མི་འགྱུར་མི་རིགས་རྒྱུ་དུ་བཙོག་པ་ཟེར་རྒྱུ་ཅན་གཅིག་ཆགས་འགྲོ། ཁོ་སེར་སྣ་གི་རྐྱེན་བསགས་པའི་རྒྱུ་མཚན་གྱིས་བཙོག་པ་ཟེར་ནས་བཤད་ཀྱི་ཡོད་རེད། འོ་དེ་ནང་བཞིན་གཅིག་གི་དོན་གྱི་ཐོག་ནས་གཅིག་དད་པ་ཡིད་ཆེས་ཀྱི་ཕུལ་འདོད་མཆོད་འདོད་མེད་ན་ཡང་མི་ངན་ལ་གཅིག་ག་རེ་ཟེར་དགོས་རེད། ད་མཆོད་འདོད་ཡོད་མདོག་མདོག་འདྲ་པོ་གཅིག་ཏུ་མཆོད་པ་ཡིན་མདོག་མདོག་བྱས་ནས་དེ་ངག་མཆོད་དང་ཚུལ་འཆོས་བྱས་ནས་འོ་དེ་འདྲ་ཞིག་ཕུལ་བསྡད་པ་དེ་ཀྱང་དེ་ཚོགས་བསགས་སྒྲིབ་པ་སྦྱོང་བ་ལ་ཅིག་ཕན་གྱི་མ་རེད། ཅིག་མི་ཁ་ལྐོག་རྫས་ཙམ་དུ་མི་ངན་ལ་ཅིག་སྐད་གྲགས་འགྲོ་རྫས་ཙམ་འདྲ་ཅིག་ཕན་གྱི་ཡོད་ན་ནི་གང་ཞིག་མ་གཏོགས་ཅིག་དམ་པའི་ཆོས་རྣམ་དག་ཏུ་འགྲོ་གི་མེད་པ་ཡིན་པའི་རྒྱུ་མཚན་གྱིས་འོ་ད་དེ་ནང་དེ་ནི་དངོས་སུ་འབྱོར་པའི་མཆོད་པ་ཐམས་ཅད་ལ་ཡང་གཙང་མ་མ་ཡིན་པ་ཟེར་གྱི་ཡོད་རེད། འོ་ད་དེ་ལྟ་བུའི་སེར་སྣ་དང་འཇིགས་སྐུལ་གྱིས་མ་བཅིངས་པའི་གཙང་མ། སྡིག་ཏུ་མ་འདྲེས་པའི་གི་དངོས་པོ་གཙང་མ། འོ་དེ་བཞིན་དུ་ཚུལ་འཆོས་དང་ངག་འཁྱལ་སོགས་སོང་བ་མ་ཡིན་པ་གི་དད་པ་ཡིད་ཆེས་གཏིང་ཐུབ་པ་འགོག་གི་སྙིང་རུས་སྙིང་ཁོང་རུས་པའི་གཏིང་གི་དེ་ཕུལ་འདོད་དུ་ཡོད་པ་ཅན། འོ་ད་དེ་འདྲའི་ཞིག་ནས་བསྟན་ཕུལ་རྒྱུ་ཅན་དེ་གལ་ཆེ་ཤོས་དང་ཆེ་བ་འདྲ་པོ་དེ་མཆོད་པ་རྣམ་པར་དག་པ་དེ་འབྱོར་དང་མི་འབྱོར་དེ་དོན་དེ་ལ་རག་ལས་བསྡད་པ་ཅན། འོ་དེ་འདྲའི་ཅན་གྱི་རེད་གསུངས་རེད། དེའི་དམིགས་རྟེན་ཙམ་དུ་བྱ་ཞིང་། དེ་ནས་ཡས་ཀྱི་ནམ་མཁའ་དང་ནི་ས་གཞི་ཐམས་ཅད་ཀྱི་ལྷ་ཡི་ལྷ་དང་མིའི་མཆོད་རྫས། གསུངས་དོན་མདོར་ན་ད་ཡས་ཀྱི་དམིགས་པའི་གི་མཆོད་པ། ཡས་ཀྱི་སྤྲུལ་པའི་མཆོད་པ་ཟེར་ག་ཅིག་ཅན་དེ་ད་ང་རང་གཅིག་གི་བདག་དབང་ཡོད་བཞག་པ་ཅིག་ང་རང་གི་རྒྱུ་རྫས་དཔལ་འབྱོར་ཁོ་ན་མིན་ན་ཡང་ད་དམིགས་ཡུལ་དུ་བཟུང་ནས་མདོར་ན་ཤར་ལྷོ་འཕགས་བོད་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་བ་ནང་བཞིན་གྱི་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚོགས་པ་ཐམས་ཅད་མ་ཚང་བ་མེད་པ་ཡོངས་སུ་རྫོགས་པ། དེ་ནི་ཡ་ཡི་ལྷ་ཡི་མཆོད་རྫས་ཡིན་ན་འདྲ། མེ་ཏོག་བདུག་སྤོས་གསུངས་ཏེ། ད་མེ་ཏོག་ཟེར་བའི་སྐབས་སུ་སྔོན་མ་ཀྱི་འགྲེལ་བཤད་མང་པོ་དེ་བརྒྱབ་ཚར་རེད། མདོ་མ་གཟུགས་མཛེས་པའི་གི་དེ་ནི་མཆོད་པ་ལ་མེ་ཏོག་ཟེར་བཞག་ཅིག་དེ་མེ་ཏོག་དེ་ཡིན་གཅིག་མིན་གཅིག་ཤེས་པའི་མེ་ཏོག་ཅིག་ཡིན་དགོས་མ། གཟུགས་ཀྱི་མིག་གི་ཡུལ་དུ་མཛེས་མོ་ཡོད་ཚད་ཐམས་ཅད་མེ་ཏོག་གི་མཆོད་པ། གཟུགས་མེ་ཏོག་གི་མཆོད་པ་ཟེར་རྒྱུ་ཅིག་དེ་རེད་འགྲོ་གི་རེད། དེ་ནི་ག་རེ་ཟེར་གི་དྲི་ཞིམ་བདུག་སྤོས་ཀྱི་མཆོད་པ་ཟེར་རྒྱུ་དེ་དྲི་ཞིམ་པོ་ཡོད་ཚད་ཐམས་ཅད་བདུག་སྤོས་རེད་མ་གཏོགས་ཅི་མེད། བདུག་པ་ཟེར་མཁན་ཅིག་ནས་ཕ་ན་བཏུང་འདུག་ཅིག་ཕྱིན་དེ་གི་རྐང་ན་ན་བ་ཅིག་འཇོག་རེ་རེ་དེ་ཁོ་ན་ཡིན་དགོས་པའི་ངེས་པ་འདྲ་པོ་གང་ཡང་ཡོད་མ་རེད། དྲི་ཞིམ་ཡོད་པ་ཐམས་ཅད་ཚང་མ་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་དེ་ནི་ཤོང་ནས་མཆོད་པ་འབུལ་བ་ཞེས་པའི་གི་བདུག་སྤོས་རེད་འགྲོ་གི་ཡོད་རེད། དེ་རེད། དེ་ནི་མར་མེ་ཟེར་མཁན་དེ་འོ་ས་གཞི་གི་ཕྱི་ཡི་མུན་པ་ནང་གི་མ་རིག་པའི་བུ་གི་མུན་པ། དོན་གྱི་ལོག་པར་རྟོག་པའི་གི་མུན་པ་ལ་སོགས་པ་ཐམས་ཅད་ཚོ་ཕྱི་ནང་གསང་གསུམ་གྱི་མུན་པ་ཐམས་ཅད་ཕར་ས་གཞིར་གྱུར་པའི་གི་ཐམས་ཅད་ཚང་མ་དེ་ལ་དེ་ནི་སྒྲོན་མེ་གི་མཆོད་པ་ཟེར་འགྲོ་རྒྱུ་ཅིག་སྒྲོན་མེ་དང་མཆོད་མེ་ཟེར་འགྲོ་རྒྱུ་ཅིག་དེ་རེད་མ་གཏོགས་ཡང་མཆོད་མེ་ཟེར་མི་དེ་དེ་ཟངས་ཀོ་ཀོ་ཅིག་གི་ནང་ལོགས་ལ་མར་གྱི་བླུགས་དེ་གཅིག་པོ་ལ་མེ་སྤར་བཞག་རྒྱུ་ཁོ་ན་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ས་གཞི་ཟེར་བ་དེ་ཕྱི་ནང་གསང་གསུམ་གྱི་ས་གཞི་མུན་པ་ཐམས་ཅད་ས་གཞིར་གྱུར་པའི་གི་རིག་པ་ཡེ་ཤེས་ཀྱི་སྒྲོན་མེ་ལ་སོགས་པ་ཅི་ཡོད་པ་ཐམས་ཅད་ཚང་མ་ལ་མར་མེ་གི་མཆོད་པ་ཟེར་རྒྱུ་འདྲ་བོ། མར་མེ་འབུལ་འོང་པའི་གནས་སྐབས་ནས་ནི་མ་རིག་པའི་མུན་པ་ཐམས་ཅད་དང་མ་ཤེས་པའི་གི་གཏི་མུག་མུན་པ་ཐམས་ཅད་ས་གཞིར་གྱུར་པའི་གི་དེ་ནི་སྒྲོན་མེ་ཕུལ་གྱི་ཡོད་བསམ་པ་དེ་ཆེད་དུ་དམིགས་དགོས་རྒྱུ་ཅན། འོ་དེ་སོགས་ཐམས་ཅད་ད་སྔོན་དུ་ངའི་ནང་གསལ་བཤད་རབ་དང་རིམ་པ་འགྲོ་ཚར་རྒྱུ་ཅིག་དེ་ལྟ་བུ་རེད། གསལ་བའི་གི་མར་མེ་གི་ས་གཞིའི་མར་མེ་གི་མཆོད་པ་ཟེར་དགོས་རྒྱུ་ཅིག་དེ་རེད། དེ་དྲི་ཆབ་ཀྱི་ཟེར་རྒྱུ་ཅན་དེ་ཡང་ད་དྲི་ཆབ་དེ་དག་ཐམས་ཅད་ནི་བྱུག་པ་རེད། མདོར་ན་བྱུག་པ་བདུན་ཅུ་མར་མེ་མཆོག་ཏུ་བདུག་སྤོས་དམ་པ་ཡི་ཟེར་གྱི་ཡོད་རེད་བ། དྲི་ཆབ་འདི་བྱུག་པ་ཡིན་དུས་མདོར་ན་ཅི་ལྷ་དང་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཁྱད་པར་དུ་ནི་སྐུ་ཐམས་ཅད་ལ་ད་ཅི་དྲི་ཞིམ་པོ་གི་བྱུག་རྒྱུ་ཡོད་ཚད་ཐམས་ཅད་བྱུག་པ། དེ་ནི་ཡ་དྲི་ཞིམ་གྱི་བྱུག་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་དེ་ནི་ཡ་ཅི། མཆོད་པ་འབུལ་དགོས་ཀྱི་དེ་ལ་སོགས་པ་དང་། དེ་ནས་ཞལ་ཟས་ཟེར་རྒྱུ་དེ་ནི་ད་བཟའ་དགུ་རོ་བཅུད་དུ་ལྡན་པ་གསུངས་པ་ནང་བཞིན་གྱི་ཅིག་མདོར་ན་ཅི། བཟའ་བའི་གི་ཕུང་པོ་བཏུང་བའི་གི་རྒྱ་མཚོ་ལྟ་བུ་ཅིག་བཟའ་བཏུང་ཡོངས་སུ་རྫོགས་པ་ཐམས་ཅད་ཚང་བ་ཞལ་ཟས་ཟེར་འགྲོ་དགོས་རེད་མ་གཏོགས་གྱུར་པའི་གི་ང་རང་ཚོ་ཅི་ཞལ་ཟས་དེ་དེ་རིང་བཀྱག་དགོས་ཀྱི་ཡོད་ཟེར་ནས་ཅིག་སེམས་ཀྱི་ཏོག་ཏོག་ཅིག་ཡར་བཟོ་དེ་ལ་ཅིག་མ་བྱིན་འདྲ་སྟོད་སྨད་གཉིས་དེ་བཞག་དགོས་ཀྱི་དེ་ལ་ཞལ་ཟས་ཟེར་ཡོངས་སུ་གྲགས་ཀྱི་ཡོད་རེད་དེ། ད་དེ་ཞལ་ཟས་ཀྱི་དམིགས་རྟེན་ཙམ་ཅིག་རེད་མ་གཏོགས་མཐའ་གཅིག་དེ་ཁོ་ན་ཡིན་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། ཁ་ལ་ཟ་ཡ་དང་བཏུང་ཡ་ཡོད་དོ་ཚོ་ཐམས་ཅད་ཚང་མ་ཐམས་ཅད་ལ་ཅིག་ཞལ་ཟས་ཀྱི་མཆོད་པ་ཟེར་དགོས་ཀྱི་སོགས་དེ་རེད། དེ་ནི་སོགས་གོང་ནང་ནས་དེ་ནི་གཞལ་མེད་ཀྱི་ཁང་དང་ཡུངས་ཀར་གཡུ་དང་ལུང་པར་མཁར། ཁང་པ་བཟང་པོ་ཐམས་ཅད་ཚུན་ཆད་ནས་བཟུང་སྟེ་སངས་རྒྱས་ཐམས་ཅད་མཉེས་པའི་མཆོད་པ་ལུས་ལོ་སྟེ། དེ་ལྷ་དང་མིའི་དཔལ་འབྱོར་ཐམས་ཅད་མ་ཚང་བ་མེད་པ་ཟེར་གྱི་ཨུམ་ཡོད་དུས་དེ་ལྟ་བུའི་ཀུན་དགའ་ར་བ་དང་རྒྱལ་པོ་ལ་སོགས་པའི་སྣ་བདུན། འོ་བཀྲ་ཤིས་པའི་གི་རྟགས་བརྒྱད་དང་རྫས་བརྒྱད། རྡོ་རྗེ་ལྷ་མོ་མཆོད་པའི་ལྷ་མོ་16ལ་སོགས་པ་གི་གླུ་དང་གླུ་མ་གར་མ། རོལ་མོ་མ་ཞེས་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རོལ་མོ་སྒྲ་ཡི་མཆོད་པ་སོགས་ནི་ཁྱད་པར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པའི་གི་རྗེས་སུ་འགྲོ་བ་སྤྲུལ་དགོས་ཏེ་གསུངས་རེད། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་ག་གི་ཅན་དེ་ནི་ག་འདྲ་ཅིག་རེད་ཟེར་ན། དེ་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་ཏིང་ངེ་འཛིན་གྱི་མཐུ་ལས་གསུངས་ཏེ། དེ་ནི་རང་གི་ཐུགས་ཀ་ནས་ནི་འོད་ཟེར་ཁ་དོག་མི་འདྲ་བ་བྱེ་བ་བརྒྱ་སྟོང་སངས་རྒྱས་ཀྱི་ནི་ཞིང་གྲངས་མེད་པའི་གི་རྡུལ་དང་མཉམ་པ་ཕར་སྤྲོ་གསུངས་རེད། ད་སོང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་མཆོད་སྤྲིན་ཟེར་ག་གི་ཅན་དེ་ད་ཕུག་སྟོང་འདྲ་པོ་ག་འདྲ་ཞིག་ནས་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོང་རང་གི་དེ་ནི་ཐུགས་ཀྱི་དཀྱིལ་ནས་ཕར་ན་འོད་ཟེར་སྣ་ཚོགས་པ་འོད་ཟེར་དཀར་སེར་དམར་ལྗང་ལ་སོགས་པ་མཐར་ཡས་པར་མུ་མེད་པ་བྱེ་བ་བརྒྱ་ཕྲག་མང་པོ་དེ་འདྲ་ཞིག་ཕར་སྤྲོ། དེ་གི་འོད་ཟེར་བརྒྱ་ཕྲག་མང་པོ་ཕར་སྤྲོ་དགོས་པ་དེ་སངས་རྒྱས་ཀྱི་ཞིང་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད། འོ་མ་གི་ཁམས་གསུམ་གྱི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གྲངས་མེད་པ་ནང་གི་ཡ་གི་གི་སངས་རྒྱས་ཀྱི་ཞིང་ཁམས་ལ་སངས་རྒྱས་ལ་གྲངས་མེད་པ་ལྟ་བུ་ཡིན་དུས། མཆོད་གནས་སུ་གྱུར་པའི་གི་མཆོད་པར་བྱ་སའི་གི་ཡུལ་དུ་གྱུར་སའི་གི་སངས་རྒྱས་ཐམས་ཅད་ཀྱི་གི་དེ་ནི་ཞིང་ཁམས་ཟེར་ན་མི་འདུག་བཞུགས་ས་གི་གནས་ཟེར་ན་མི་འདུག་སངས་རྒྱས་ཐམས་ཅད་ལ་ཡང་མཆོད་པའི་དེ་འོད་ཟེར་དཔག་ཏུ་མེད་པ་བྱེ་བ་བརྒྱ་ཕྲག་མང་གྲངས་མེད་པ་དེ་ནི་ཕར་སྤྲོ་ནས་དེ་སོགས་ཐམས་ཅད་ལ་འཕྲོ་གསུངས་རེད། སངས་རྒྱས་ཀྱི་ཞིང་གྲངས་མེད་པའི་གི་རྡུལ་དང་མཉམ་པ་ལྟ་བུ་ཕར་སྤྲོས། འོད་ཟེར་དེ་རྣམས་རེ་རེ་གི་རྩེ་ལ་ཡང་གསུངས་རེད། ཡང་འོད་ཟེར་དེ་ཀུན་ཏུ་བཟང་པོ་ཁོ་རང་གི་ཐུགས་གཅིག་ལ་བརྟེན་ནས་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་ཁྱབ་ནུས་པའི་གི་འོད་ཟེར་གྲངས་མེད་པ་བྱེ་བ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཕར་སྤྲོ་ཚར་བ། དེའི་ནང་ནས་ཡང་འོད་ཟེར་འབྲུ་གཅིག་སྣ་གཅིག་འོད་ཟེར་དཀར་པོ་ལྟ་བུ་གཅིག་གི་རྩེ་ལ་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ་ལྟ་བུ་ཡོད་པ་ཅན་གྱི་སྤྲོ། འོད་ཟེར་གྲངས་མེད་པ་རེ་རེ་གི་རྩེ་མོ་ལ་ཡང་ཀུན་ཏུ་བཟང་པོ་རེ་རེ་ཡོད་གསུངས། ཡང་ཀུན་ཏུ་བཟང་པོ་བྱང་སེམས་ཀུན་ཏུ་བཟང་པོ་རེ་རེ་རྩེ་མོ་ལ་ཡོད་དགོས་པ་དེའི་ཐུགས་ཀ་ནས་ཀྱི་ཡང་སྔ་མ་ནང་བཞིན་ཅན་གྱི་གི་དེ་ནི་རེ་རེའི་ཐུགས་ཀ་ནས་འོད་ཟེར་བྱེ་བ་བསམ་གྱིས་མི་ཁྱབ། སངས་རྒྱས་ཀྱི་ཞིང་རབ་འབྱམས་གང་ན་ཡོད་པ་ཐམས་ཅད་ལ་ཁྱབ་ཐུབ་མཁན་ཅིག་གི་འོད་ཟེར་རེ་རེ་ཕར་སྤྲོ་ལྟ་བུ་དེ་འདྲ་ཞིག་སྤྲོ། ཡང་དེ་རེ་རེ་གི་ཐུགས་ཀ་ནས་ཀྱང་གསུངས་ཏེ་ཡང་དེ་དག་ཐམས་ཅད་རེ་རེ་ཕར་སྤྲོ་དགོས་པའི་གི་ཡང་རེ་རེ་འོད་ཟེར་རེ་རེ་གི་རྩེ་མོ་ལ་ཡང་ཀུན་ཏུ་བཟང་པོ་རེ་རེ། ཀུན་ཏུ་བཟང་པོ་རེ་རེ་གི་ཐུགས་ཀ་ནས་ཡང་འོད་ཟེར་བསམ་གྱིས་མི་ཁྱབ་པ་ད་ཇེ་སྤྲོ་སྤྲོ་ཇེ་སྤྲོ་སྤྲོ་བྱས་ནས་ད་མཐའ་ཡས་པ་མུ་མེད་པ་འདྲ་བོ་ཚད་རྩ་ནས་མེད་པ་ལྟ་བུ་དེ་འདྲ་ཞིག་ཕར་སྤྲོ། དེ་རེ་རེ་གི་ཐུགས་ཀ་ནས་དེ་ནི་སྔར་དང་འདྲ་བའི་གི་འོད་ཟེར་སྤྲོ་ཞིང་དེ་བའི་གི་རྩེ་ལ་ཀུན་ཏུ་བཟང་པོའི་གི་སྤྲུལ་པ་སོགས་གྲངས་མེད་བསམ་གྱིས་མི་ཁྱབ་པའི་གི་བར་དུ་ལ་དེ་ནི་མཐའ་ཡས་པ་མུ་མེད་པ་དེ་འདྲའི་ཡོད་ཚུལ་ཞིག་ཇེ་སྤྲོ་སྤྲོ་ཇེ་སྤྲོ་སྤྲོ་ཇེ་སྤྲོ་སྤྲོ་བྱས་ནས་དེ་ནི་སྒོམ་དམིགས་པ་ཞིག་དེ་རྣམས་ཐམས་ཅད་ཡང་སངས་རྒྱས་ཐམས་ཅད་ཐུགས་དགྱེས་པར་བྱེད་པའི་གི་དེ་ནི་མཆོད་སྤྲིན་འབུལ་གི་ཡོད་བསམ་མཆོད་པ་འབུལ་གི་ཡོད་བསམ་པ་ལྟ་བུ་དེ་འདྲའི་ཞིག་ནི་སྤྲོ་དགོས་ཀྱི་རེད་གསུངས་རེད། སྤྲོས་ཏེ། དེ་དག་རེ་རེས་ཀྱང་ནི་དཔག་ཏུ་མེད་པའི་མཆོད་རྫས་ཀྱི་ནི་རྣམ་གྲངས་བསམ་གྱིས་མི་ཁྱབ་པས་ནི་ཕྱོགས་བཅུ་ནས་རྒྱལ་བ་སྲས་དང་བཅས་པ་ལ་དེ་ནི་མཆོད་གསུངས་ཏེ། ད་དེ་ལྟ་བུའི་འོད་ཟེར་བསམ་གྱིས་མི་ཁྱབ་པ་རེ་རེ་གི་མཐའ་མོ་ལ་མཐའ་རེ་རེ་ལ་རྩེ་མོ་རེ་རེ་ལ་ཡང་དེ་ནི་བུ་བྱང་སེམས་ཀུན་ཏུ་བཟང་པོ་རེ་རེ་ཀུན་ཏུ་རེ་རེ་གི་ཐུགས་ཀ་ནས་ནི་མཆོད་རྫས་བསམ་གྱིས་མི་ཁྱབ་པ་དེ་ནི་ཕར་སྤྲོས་ནས་ཀུན་ཏུ་བཟང་པོ་རེ་རེ་སྤྲོས། དེ་དག་ཐམས་ཅད་ཀྱང་མཆོད་རྫས་བསམ་གྱིས་མི་ཁྱབ་པ་དེ་ནི་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ནི་མ་ཚང་བ་མེད་པ་ཐམས་ཅད་ཡོངས་སུ་བསྡུས་ཡོངས་སུ་སྣང་ཡོངས་སུ་ཁྱེར་ཏེ། དེ་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ལ་དེ་ནི་ཐུགས་དགྱེས་པར་བྱེད་པའི་མཆོད་སྤྲིན་དེ་ཁོང་རྣམ་པ་རྣམས་ཀུན་ཏུ་བཟང་པོ་མཐའ་ཡས་པ་ཐམས་ཅད་ཀྱིས་ཡར་ཕུལ་གྱི་ཡོད་བསམ་པ་ལྟ་བུ་འོ་ད་དེ་འདྲའི་ཞིག་ནས་དེ་ནི་སྤྲོ་བསྡུ་གི་སྒོམ་པ་དམིགས་པ་དེ་ལྟ་བུ་གི་བཟུང་ནས་དང་དེ་བཤད་དགོས་མཆོད་པ་ཕུལ་དགོས་ཀྱི་རེད་གསུངས་རེད། མཆོད་པ་ནི། ད་དེ་ལྟ་བུ་གི་དེ་ནི་དམིགས་ཚུལ་དེ་ལྟ་བུ་དང་མཐུན་པ་ཅིག་གི་སྒོམ་པ་གི་དམིགས་པ་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་མཆོད་སྤྲིན་འབུལ་བསྡད་རྒྱུ་ཅན་དེ་ལ་དེ་ནི་འཕགས་པ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཞེས་བྱ་བ་དེ་འདྲ་བོ་ཅན་ལ་ཟེར་གྱི་ཡོད་རེད་གསུངས་རེད། ད་དེ་ཅིག་མདོ་ནས་བྱུང་དགོས་པའི་གི་ཅིག་ཀུན་ཏུ་བཟང་པོའི་གི་མཆོད་པ་ཕུལ་ཚུལ་དེ་སོགས་ཐམས་ཅད་མདོ་ནས་བྱུང་དགོས་པའི་གི་ཐུན་མོང་གི་ལོ་རྒྱུས་ཅིག་ཏུ་བཞག་དགོས་ཀྱི་ཅིག་དེ་རེད། དེ་བྱང་སེམས་ཀུན་ཏུ་བཟང་པོ་ཀུན་བཟང་མཆོད་སྤྲིན་ཀུན་བཟང་མཆོད་སྤྲིན་ཟེར་འདུག་ཅིག་ཡང་སྔགས་རྡོ་རྗེ་ཐེག་པའི་གི་དབང་དུ་གཏོང་དགོས་པ་ཡིན་ན་ནི་ད་དག་པའི་ཞིང་རབ་འབྱམས་ཐམས་ཅད་ད་ཅིག་དག་པ་རབ་འབྱམས་ཁོ་ན་མ་གཏོགས་གྱུར་པའི་མ་དག་པ་ཟེར་མཁན་རྩྭ་ཅོ་རྡུལ་ཙམ་ཡང་རྙེད་རྒྱུ་མེད་པ། ཡུལ་སྣང་ཤར་རྒྱུ་ཐམས་ཅད་ནི་རང་སྣང་རང་ལ་དེ་ནི་རག་ལས་དགོས་པ་ཅིག་རང་སྣང་དྲི་མས་བསྒྲིབས་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་རང་སྣང་སྒྲིབ་པའི་གི་རང་སྒྲིབ་ཕྱིར་སོང་བ་ནང་བཞིན་བྱས་དེ་ནི་མ་དག་པ་བློ་རང་རང་བློ་མི་དག་ཚར་དུས་རང་གི་སྣང་ཚུལ་དེ་ལ་མ་དག་པ་ཅིག་འཆར་འོང་རྒྱུ་རེད་མ་གཏོགས་ཡུལ་དོན་གྱི་སྟེང་དུ་མ་དག་པ་རྡུལ་ཙམ་ཡང་མེད་པ་ལྟར་དུ་ད་འདྲའི་གི་གསང་སྔགས་ཀྱི་ལྟ་བ་རྟོགས་པའི་སྟོབས་ཀྱི་སྒོ་ནས་འཁོར་འདས་ཡེ་གྲོལ་ཆེན་པོའི་གི་དེ་ནི་དགོངས་པ་ལ་གནས་ནས། དེའི་སྟོབས་ཀྱི་སྒོ་ནས་སངས་རྒྱས་ཐམས་ཅད་ཐུགས་དགྱེས་པ་ཞིག་འདུག་ཅིག་ཕྱིན་དེ་ལ་ཀུན་བཟང་མཆོད་སྤྲིན་ཟེར་ནས་ད་དོན་ཟབ་མོ་ཅན་གྱི་ཡང་གོ་བ་ཟུར་དུ་བཤད་རྒྱུ་ཅན་གྱི་དོན་དག་དེ་རེད། དེ་ལྟ་བུ་ཞིག་དགོས་ཀྱི་རེད་གསུངས། དེ་འདྲ་བ། རང་གི་བློས་ཅི་ལྕོགས་སུ་སྤྲུལ་ཏེ་ག་ཚད་རྩ་གི་ག་ཚད་སྤྲོ་ཐུབ་ཐུབ་ག་ཚད་ཀྱི་ནུས་པས་ལྕོགས་ལྕོགས་ལྟ་བུ་ཞིག་ཏུ་སྤྲུལ་ཏེ་དེ་ནི་འབུལ་ན། ཇི་ཙམ་སྤྲུལ་པ་དེ་ཙམ་གྱི་ཚོགས་བསགས་ཆེ་རྒྱུ་དང་སྒྲིབ་པ་སྦྱོང་ཆེ་རྒྱུ་ཅན་གྱི་ཁེ་བཟང་དེ་རང་ལ་ལག་ལེན་དགོས་རྒྱུ་ཅན་རེད་མ་གཏོགས་སྤྱིར་བཏང་གི་མཆོད་པ་དེ་ཕུལ་དགོས་པའི་རྒྱུ་མཚན་དེ་རང་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་རེད་མ་གཏོགས། རང་གི་མཆོད་པ་དེ་མ་ཕུལ་ན་སངས་རྒྱས་ཐམས་ཅད་ལ་ལྟོ་མ་སྤྲད་ན་ལྟོགས་འགྲོ་རྒྱུ་ཅན། འོ་འཐུང་རྒྱུ་མ་སྤྲད་ན་ལྟོགས་སྐོམ་འགྲོ་རྒྱུ་ཅན། གྱོན་རྒྱུ་མ་གོན་ན་གར་ཟེར་དགོས་རེད་འཁྱག་འགྲོ་རྒྱུ་ཅན། བཀྲེས་སྐོམ་གྱི་སྡུག་བསྔལ་སངས་རྒྱས་ཐམས་ཅད་ལ་ཡོད་འདུག་རྒྱུ་ཅན། སངས་རྒྱས་ཐམས་ཅད་ལ་ཡིན་གཅིག་མིན་གཅིག་ཅིག་ཁམ་གྱི་ཟས་ལ་བརྟེན་དགོས་ཀྱི་དེ་འདྲའི་གི་སྡུག་བསྔལ་སྐྱོབ་པའི་ཆེད་དུ་ནི་རྩ་བ་ཉིད་ནས་མ་རེད། མཆོད་པ་འབུལ་ཚད་ཐམས་ཅད་ཚང་མ་དེ་ནི་རང་གི་སྟེང་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་དེའི་ཆེད་དུ་རེད། རང་གི་ཚོགས་དེ་བསགས་དགོས་ཀྱི་ཡོད་ན་མཆོད་པ་འདི་རིགས་ཕུལ་དགོས་ཀྱི་རེད། རང་གི་ཚོགས་བསགས་དགོས་ཀྱི་མེད་ན་མཆོད་སྤྲིན་ཕུལ་དགོས་ཡ་ཡོད་མ་རེད། འོ་དོན་དག་དེ་ལ་ཐུག་བསྡད་པ་རེད་མ་གཏོགས་སྤྱོད་པའི་དེ་ནི་མ་གི་གི་སྙིང་རྗེ་གི་ཡུལ་དུ་གྱུར་པའི་གི་གང་ཟག་ཐ་མལ་པ་ཐམས་ཅད་ལ་ད་སྦྱིན་པ་གཏོང་ཚུལ་ལྟ་བུ་དང་འདྲ་གི་མ་རེད། དེ་ནས་ཡང་སྦྱིན་པ་གཏོང་བའི་གནས་སྐབས་ནི་ཅིའི་ཆེད་དུ་སྦྱིན་དགོས་རེད་ཟེར་ན། སྙིང་རྗེ་གི་ཡུལ་ཐམས་ཅད་ཚོགས་པ་ཐམས་ཅད་ལ་སྐོམ་པ་དང་བཀྲེས་པ་དང་དེ་ནས་འཁྱག་རྒྱུ་གྲང་རྒྱུ་ལ་སོགས་པའི་སྡུག་བསྔལ་ལས་སྐྱོབ་པ་བྱེད་པའི་ཆེད་དུ་ལ་དེ་ནས་སྦྱིན་པ་གི་དམིགས་ཡུལ་གཙོ་བོ་དེ་རེད། སྦྱིན་པའི་དགོས་པ་གཙོ་བོ་དེ་རེད། ཡུལ་གྱི་འགྲོ་བ་སྙིང་རྗེ་གི་ཡུལ་ཐམས་ཅད་ལ་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་རེད། དེ་ནས་དད་པས་མཆོད་པའི་ཡུལ་ཐམས་ཅད་དེ་མཆོད་པའི་ཡུལ་དེ་སྡུག་བསྔལ་སྐྱོབ་པའི་ཆེད་དུ་མ་རེད། རང་ཉིད་ཀྱི་རྒྱུད་ལ་ཚོགས་བསགས་སྒྲིབ་སྦྱོང་གི་ཚོགས་བསགས་སྒྲིབ་སྦྱོང་གི་དགེ་རྩ་རག་པའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་རག་པའི་ཆེད་དུ་རེད། དེ་རང་དོན་རེད་མ་གཏོགས་གཞན་དོན་ཙམ་དམིགས་བྱ་ཅི་མ་རེད། འོ་དེ་ལྟ་བུ་ཅན་གྱི་དེའི་དོན་དག་དེ་ཧ་ཏུ་གོ་བ་བྱས་ནས་དེ་ནི་དེ་ལྟ་བུའི་ཇི་ཙམ་གྱི་སྤྲོ་ཐུབ་པ་དེ་ཙམ་གྱི་དེ་ཚོགས་བསགས་སྟོབས་ཆེ་རྒྱུ་དང་སྒྲིབ་པ་སྦྱོང་སྟོབས་ཆེ་རྒྱུ་ཅན་གྱི་ཁྱད་པར་དེ་འདྲ་རེད་གསུངས་རེད། དེ་ལྟ་བུ་ཅན་དེ་དམིགས་པའི་སྒོ་ནས་ད་ཡན་ལག་བདུན་པའི་གི་འདོན་པ། ད་ལྟ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་སྙིང་ཐིག་གི་རྩ་བའི་གི་གཏེར་གཞུང་དེ་ནས་ངག་འདོན་གྱི་ནང་ནས་མར་བྱུང་གི་ཡོད་རེད་བ། དེ་ཡིན་དུས་དངོས་ཁམས་ཡིད་སྤྲུལ་ཏིང་འཛིན་གྱིས། སྣང་སྲིད་མཆོད་པའི་ཕྱག་རྒྱར་འབུལ། ཕྱག་རྒྱར་འབུལ་ཞེས་དེ་གསུངས་དགོས་ཀྱི་ཅན་གྱི་དོན་དག་འདྲ་བོ་དེ་ད་ཡན་ལག་བདུན་གྱི་ནང་ནས་ཚིག་རྐང་གཉིས་ཀྱིས་དེ་མཆོད་པའི་གི་དོན་དག་དེ་བསྟན་གྱི་འདུག་མཆོད་པའི་གི་དོན་དག་དེ་དེ་ལྟ་བུ་ཅན་གྱི་རེད་ཞེས་བརྗོད་དོ་གསུངས་རེད། ད་དེ་ཡང་དེ་ནི་རང་ལ་འབུལ་བའི་གི་ནུས་པ་ཡོད་ན་རྒྱལ་བ་སྲས་བཅས་ལ་བཞེས་པའི་གི་ནུས་པ་ཡོད་པ་ཡིན་པས་ན་ནི་འཇིག་རྟེན་གྱི་ཁམས་ན་བདག་པོས་མ་བཟུང་བའི་གི་ལྷ་དང་མི་ཡི་གི་ལོངས་སྤྱོད་ཇི་སྙེད་ཡོད་པ་ཐམས་ཅད་ཀྱང་དེ་ནི་བློས་བླངས་ནས་དེ་ནི་འབུལ་ཞིང་གསུངས་ཏེ། ད་སངས་རྒྱས་ཐམས་ཅད་ཀྱི་ལ་ཡར་ཕུལ་ཐུབ་པའི་གི་ནུས་པ་འདྲ་བོ་དང་རང་གི་ཅིག་བློ་གི་ནུས་པ་དང་། ལུས་ངག་ཡིད་གསུམ་གྱི་ཐེ་རུ་ནུས་པ་འདི་གི་ལྕོགས་ཀྱི་ཡོད་ན། ག་ཚད་ཕུལ་ཐུབ་ཐུབ་འདྲ་པོ་དེ་ཕུལ་ཐུབ་པའི་གི་ནུས་པ་དེ་གི་འདང་ན་སངས་རྒྱས་ཐམས་ཅད་ལ་ད་དེ་གི་ཅིག་ལྐོག་ཟ་ཐེ་ཁོ་ནས་ལྐོག་སྒྲིག་ཕུག་སོང་རྒྱུ་འདྲ་པོ་དང་སངས་རྒྱས་ཐམས་ཅད་ཐུགས་ཀྱི་རྟོགས་པ་དང་དགོངས་པ་ཐམས་ཅད་ལ་ཉམས་བཞེས་འགྲོ་རྒྱུ་འདྲ་པོ་དེ་འདྲ་རྩ་ནས་དེ་ཚང་དོགས་པ་དགོས་ཀྱི་མ་རེད་གསུངས་རེད། སངས་རྒྱས་ཐམས་ཅད་ལ་མཆོད་རྒྱུ་ཅན་གྱི་ཡོད་ན་སངས་རྒྱས་ཐམས་ཅད་ལ་ཞུ་ནུས་པའི་གི་ནུས་པ་དེ་ཁོང་རྣམ་པ་ལ་ཡོད་པ་ཅན་གྱི་ཡིན་དུས། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ཁམས་གསུམ་པོ་འདི་ཙམ་གྱིས་མ་ཟད་པའི་ཁམས་གསུམ་ལས་ཡོངས་སུ་འདས་བཞག་པའི་ཁྱེད་ཀྱི་ལྷ་དང་མི་དང་། ཀྱི་འཁོར་འདས་གཉིས་ཀྱིས་བསྡུས་པའི་གི་ཡོ་བྱད་ཡོངས་སུ་རྫོགས་པ་ཐམས་ཅད་ཡང་ཇི་སྙེད་ཡོད་པ་ཐམས་ཅད་དེ་བློས་བླངས་ཏེ་དེ་ནས་ཡར་ཕུལ། ཡར་ཕུལ་བཞག་པ་ཡིན་ན་ཡང་སངས་རྒྱས་ཐམས་ཅད་ཀྱིས་བཞེས་མི་ནུས་པ་ཟེར་བ་ལྟ་བུ་དང་ཚོགས་རྫོགས་བྱེད་ཀྱི་རྒྱུ་མི་འགྱུར་འགྲོ་རྒྱུ་འདྲ་པོ་དེ་དག་ཐམས་ཅད་ཀྱི་དཀའ་ངལ་རྩ་ནས་མེད་པ་ཅིག་ཡིན་པས་ན་དེ་ཕུལ་དགོས་ཀྱི་རེད་གསུངས་རེད། ཡིད་ཀྱིས་ཇི་ཙམ་ནི་སྤྲོ་ནུས་པ་དེ་ཙམ་དུ་དེ་ནི་སྤྲོ་ནས་ཕུལ་ན་ནི། དེ་ནི་ཚོགས་རྫོགས་པ་ལ་དངོས་སུ་འབྱོར་བ་དང་ཁྱད་པར་སྤུ་ཙམ་ཡང་མེད་གསུངས་ཏེ། ད་ལྟ་ང་རང་ཚོ་གི་འཇིག་རྟེན་ཐ་མལ་པ་འདྲ་ཅིག་གིས་ཅིག་རང་གི་ཁ་ཡོད་ལག་ཡོད་ཀྱི་རྒྱུ་རྫས་དཔལ་འབྱོར་འདྲ་ཕྲན་བུ་ཡོད་དགོས་པ་འདི་ཅིག་ལྷ་བླ་མའི་སྐུ་མདུན་ཡོད་ན་ཕུལ་དགོས་ན་དེ་གི་ཚོགས་རྫོགས་ཆེ་སྣང་འདྲ་ཅིག་ཤར། གང་ཡིན་ཟེར་ན་དངོས་སུ་ཡོད་སྤྲད་རྒྱུ་གི་རྒྱུ་ང་ལ་ཡོད། ངས་དངོས་སུ་སྤྲད་འོ་སྤྲད་ས་ཡོད་དེ་དངོས་པོ་ཡོད་བསྡད་པ་ཅན་གྱི་ཡིན་སྣང་འདྲ་ཤར་རྒྱུ་ཅན་དེ་འདྲའི་ཅིག་ཞེན་པ་ཅིག་ཡོད་རེད། དེ་ཡག་ཆེ་སྣང་ཤར་རྒྱུ་དེ་འཇིག་རྟེན་པ་གི་ཞེན་པ་རེད་བ་གསུངས་རེད། དེ་ནས་ཡང་ཅིག་བླ་མའི་གི་མདུན་ཡིན་ན་འགྲོ་ང་རང་གོ་ལྡོག་ན་ཅིག་ད་ལག་པའི་ནང་ལ་བཟུང་རྒྱུ་དངོས་པོ་འབྱོར་བའི་གི་དངོས་པོ་ནི་གང་ཡང་མེད་པ་ཅིག་གོ་ལྡོག་ན་ཅིག་ཁུར་རྒྱུ་མེད་པ་ཅིག་མདུན་ཡིན་ན་འགྲོ་ནི་འོ་ལྷ་དང་མི་དང་དཔལ་འབྱོར་ཐམས་ཅད་ཚང་མ་ཁྱོད་ལ་ཕུལ་ག་གི་ཡིན་ན་ཟེར་བོས་བསྡད་ན་དེ་དེ་ཚེ་ཕན་ཐོགས་མེད་སྣང་བྱ་རྒྱུ། དེ་ཕན་ཐོགས་མེད་པ་མ་ཟད་པ་ཅིག་གི་གར་ཟེར་དགོས་རེད། ཁ་ཤས་ཀྱིས་དེ་སྐྱག་རྫུན་རེད་བ། སྐྱག་རྫུན་བཤད་བསྡད་ན་ལྷ་དང་མིའི་དཔལ་འབྱོར་ཚང་མ་ཐམས་ཅད་ང་ལ་མེད། ངས་ཁོང་ལ་ཕུལ་གི་ཡོད་མ་རེད་དེ་ཕུལ་གི་ཡིན་ཟེར་བོས་བསྡད་པ་དེ་གིས་ད་སྐྱག་རྫུན་ཡིན་དུས་ལྷ་མགོ་སྐོར་གཏོང་བའི་གི་སྡིག་པ་ཡོད་ས་རེད། བླ་མ་མགོ་སྐོར་གཏོང་བའི་སྡིག་པ་ཡོད་ས་རེད་བསམ་པ་ད་ད་འཇིག་རྟེན་ཐ་མལ་པ་གི་དེ་འདྲ་དྲན་སྟངས་བྱེད་ཀྱི་རེད། དྲན་སྣང་དེ་འདྲ་བྱུང་གི་རེད། ཚོར་སྣང་བྱུང་གི་རེད་གསུངས་རེད། དེ་ཡིན་ན་ཡང་ད་ལྟའི་ཕུལ་ས་གྱུར་པའི་ཡུལ་དེའོ་ད་ངོ་མ་མཆོད་གནས་སུ་གྱུར་པ་ཅན་གྱི་ཡིན་ན་ནི་ཁོ་ལ་དངོས་སུ་འབྱོར་བའི་གི་དངོས་པོ་འདི་མདུན་དུ་བཞག་བསྡད་པ་དེ་གི་ཁོ་ཐུགས་རྗེ་ཆེ་རྒྱུ་ཅིག་དང་། འོ་ད་དངོས་སུ་འབྱོར་རྒྱུ་མེད་པ་ཅིག་ལྷ་དང་མིའི་དཔལ་འབྱོར་ཐམས་ཅད་ཚོགས་བསགས་པའི་ཆེད་དུ་ལ་དམིགས་ནས་དེའི་སྟེང་དུ་ལ་ཕུལ་ཡིན་མཛད་བསྡད་པ་དེ་གི་ཁོ་ལ་ཐུགས་མི་དགྱེས་འགྲོ་རྒྱུ་གི་ཁྱད་པར་རྩ་ནས་མེད་པ་100%་རེད། དེ་གཉིས་ཀྱི་ཁྱད་པར་ཡོད་བསྡད་ཀྱི་དེ་མཆོད་གནས་རྣམ་དག་ཏུ་གྱུར་མེད་པའི་རྟགས་ཅིག་རེད། དེ་བླ་མ་ཁ་ཤས་ཡོད་རེད་བ་ཅིག་གོ་རྡོག་འདྲ་རྡོག་རྡོག་རེ་རེ་སྤྲད་རྒྱུ་ན་དངོས་སུ་འབྱོར་བའི་གོ་རྡོག་རེ་རེ་མདུན་ལ་བཞག་རྒྱ་ཅོག་གིས་ནི་བཞག་རྒྱུ་ན་དགའ་ཐག་ཆོད་འགྲོ་མི་འདྲ་ཅན་གྱི། ཁ་ཡོད་ལག་ཡོད་ཀྱི་ནི་གོ་རྡོག་ཅིག་ཀྱང་ཕུལ་རྒྱུ་མེད་པ་ཅིག་ལྷ་དང་མི་ཡི་དཔལ་འབྱོར་ཐམས་ཅད་མ་སོང་བ་མེད་པ་ཁྱོད་ལ་ད་རེས་ཕུལ་དགའ་གི་ཟེར་ན་ནི་ཁོ་ཅིག་ཁོང་ཁྲོ་འདྲ་ལངས་འགྲོ་མཁན་དེ་འདྲ་ཅིག་ཡོད་ན་ནི་ད་དེ་ཚོགས་རྫོགས་ས་ཞེས་པའི་ད་ལྟ་ཡན་ལག་བདུན་གྱི་ནང་མཆོད་པ་ཕུལ་ས་གི་ཡུལ་རྣམ་དག་ཅིག་རེད་ཡོད་མ་རེད། ད་དེ་བོ་སྙིང་རྗེ་བའི་གི་ཡུལ་དེ་སྦྱིན་པའི་གི་ཡུལ་ཙམ་ཅིག་རེད་མ་གཏོགས་གྱུར་པའི་གི་མཆོད་སྦྱིན་གཉིས་ཀྱི་སྡེ་ཞེས་པའི་གི་མཆོད་གནས་ཀྱི་ཡུལ་ངོ་མ་དེ་རེད་ཡོད་མ་རེད། མཆོད་གནས་ཀྱི་ཡུལ་ངོ་མ་དེ་འདྲ་ཡིན་ན་ནི་དཀོན་མཆོག་གསུམ་ལྟ་བུ་ཅན་གྱི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་རྣམས་ཚད་དང་ལྡན་པ་ཅན་གྱི་ཡིན་ན་ནི་འོ་ད། དངོས་སུ་འབྱོར་བའི་གི་མཆོད་པ་ཕུལ་རྒྱུ་དེ་ལས་ཀྱང་ད་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་དེ་ལྷག་ན་མ་གཏོགས་གྱུར་པའི་གི་དེ་ལས་སྡུག་དགོས་ན་རྩ་ནས་སྡུག་གི་མ་རེད་གསུངས་རེད། ཕུལ་དགོས་པའི་གི་རྒྱུ་ཚད་ཐམས་ཅད་དུ་དགོས་པ་མཐའ་དག་བསྡུས་ཡོད་ན་ནི་རང་རྒྱུད་ཀྱི་ཚོགས་བསགས་སྒྲིབ་པ་སྦྱོང་བའི་ཆེད་དུ་རེད། ཚོགས་བསགས་སྒྲིབ་པ་སྦྱོང་བ་ལ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ་འདི་ཀྱང་དེ་ནས་ཚོགས་བསགས་ཆེ་རྒྱུ་དང་སྒྲིབ་པ་སྦྱོང་ཆེ་རྒྱུ་གི་ཁྱད་པར་ཅན་གྱི་རེད་མ་གཏོགས་གྱུར་པའི་གི་དངོས་སུ་འབྱོར་བའི་མཆོད་པ་ལ་འཇིགས་ཆེ་རྒྱུ་ཅིག་གང་ཡང་ཡོད་མ་རེད་གསུངས་རེད། ཁྱད་པར་སྤུ་ཙམ་ཡང་མེད་པས་ན། དེ་མཆོད་པ་འབུལ་བ་ལ་ཡོ་བྱད་མེད་སྙམ་མི་དགོས་ཤིང་གསུངས་ཏེ། ང་མཆོད་པ་འབུལ་འདོད་ཡོད་དེ། འོ་ད་མཆོད་གནས་ཀྱི་སྐྱབས་གནས་དཀོན་མཆོག་བསླུ་བ་མེད་པ་ཐམས་ཅད་ལ་ཕུལ་རྒྱུ་ཅན་གྱི་རྒྱུ་མེད་ཟས་མེད་བསམ་ནས་བྱུང་འདུག་མི་དེ་འདྲ་མང་པོ་ཡོད་རེད། དེ་འདྲ་བྱུང་བསྡད་པ་དེ་གིས་དེ་ནི་མཆོད་པའི་གི་གོ་དོན་དང་མཆོད་པ་ཕུལ་ཚུལ་ཐམས་ཅད་དེ་མ་ཤེས་པའི་རྟགས་ཅིག་རེད་མ་གཏོགས་དེ་འདྲའི་འཇིགས་སྐྲག་ཞིག་ནི་བྱུང་དགོས་ཀྱི་མ་རེད་གསུངས་རེད། མཆོད་པ་ཁྱོད་ལ་ཕུལ་འདོད་ཡོད། ཕུལ་བའི་གི་བརྩོན་འགྲུས་ཀྱི་འདོང་ན། དངོས་སུ་འབྱོར་བའི་གི་རྒྱུ་རྫས་དཔལ་འབྱོར་ཁྱོད་ལ་མེད་པ་ཅན་གྱི་ཡིན་ན་ཡང་སངས་རྒྱས་ཐམས་ཅད་ཐུགས་དགྱེས་པར་བྱེད་པའི་གི་ཡིད་ཀྱིས་སྤྲུལ་ནས་ཕུལ་དང་ཡང་ཚོགས་བསགས་སྒྲིབ་པ་སྦྱོང་བ་ལ་ཁྱད་པར་ཙམ་དུ་ཙམ་ཡང་མེད་པ་ཅིག་ཕུལ་རྒྱུ་ཡོད་རེད། ཕུལ་ཚུལ་ཡོད་རེད་གསུངས། རྒྱུ་མཚན་དེས་ན་དུས་དང་རྣམ་པ་ཐམས་ཅད་དུ་རང་དང་གཞན་གྱི་དེ་ནི་ཡོ་བྱད་རང་ལ་ཅི་ཡོད་པ་ཐམས་ཅད་རང་ལ་མེད་པ་གཞན་གྱི་རྒྱུ་རྫས་དཔལ་འབྱོར་ཡིན་ན་ཅི་ཡོད་པ་ཐམས་ཅད་དང་དེ་ནི་རང་གི་མཐོང་བ་དང་མི་མཐོང་བ་དྲན་པ་དང་མི་དྲན་པ་ཤེས་པ་དང་མི་ཤེས་པའི་གི་ཡོ་བྱད་འདོད་དགུ་ལོངས་སྤྱོད་ཅི་ཡོད་ད་ཚད་ཐམས་ཅད་ལ་ཡང་དང་པོ་དེ་ནི་དཀོན་མཆོག་གསུམ་ལ་ཡར་མཆོད་བསམ་པ་ལྟ་བུ་དང་། དེ་ནི་རྩ་གསུམ་དང་རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ལ་མཆོད་སྙམ་པ་ལྟ་བུ་དེ་འདྲའི་ཞིག་དགོས་ཀྱི་རེད་གསུངས། བླ་མ་དམ་པའི་མཆོད་སྙམ་པའི་གི་བློ་སྔོན་དུ་གཏོང་ཞིང་གསུངས་རེད། ཡོད་ད་ཚད་མཐོང་ད་ཚད་རིག་ད་ཚད་ཐམས་ཅད་དཀོན་མཆོག་འོ་བསམ་པ་སེམས་ཀྱིས་མཆོད་བསམ་པ་ལྟ་བུ་ཁ་ཀྱང་མཆོད་མཆོད་ཟེར་བ་ལྟ་བུ་ཅིག་ཟེར་ཐུབ་ན་དེ་ཡག་པོ་ཞེ་དྲག་རེད་གསུངས། ཐ་ན་ཡང་ལམ་ཁ་ཞིག་ན་ཆུ་དྭངས་མོ་ཞིག་འབབ་པ་ལྟ་བུ་མཐོང་སོང་ན་དེ་ཡང་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ་རྩ་བརྒྱུད་བླ་མ་ཐམས་ཅད་ལ་མཆོད་བསམ་པ་ལྟ་བུ། འོ་ད་ས་རི་སྟོང་ཐམས་ཅད་ཀྱི་ནང་ལ་ཅིག་མེ་ཏོག་ཁྲ་ཏིང་ཏིང་ཡོད་བསྡད་པ་མེ་ཏོག་རྐང་གཅིག་ཡོད་པ་ཡན་ཆོད་ནས་བཟུང་སྟེ་མཐོང་མ་ཐག་ཏུ་དྲན་མ་ཐག་ནས་དཀོན་མཆོག་དང་བླ་མའི་རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་ལ་མཆོད་བསམ་པ་ལྟ་བུ་དེ་འདྲའི་བྱས་བསྡད་པ་ཡིན་ན་དེའང་མཆོད་པ་ཅན་གྱི་རེད། ཡན་ལག་བདུན་གྱི་ནང་ཚན་གྱུར་པའི་གི་རང་གི་སྣང་བ་རྣམ་པར་དག་ཚར་ནས་བཟུང་སྟེ་ལ། མདོར་ན་དེ་དང་མཐུན་པའི་གི་ཚོགས་བསགས་སྒྲིབ་པ་སྦྱོང་བའི་ལག་རྗེས་ཀྱི་འབྲས་བུ་རང་རྒྱུད་ལ་རག་རྒྱུ་ཡོད་པ་ཡོད་ཤ་ཤ་ཅན་གྱི་བསླུ་བ་མེད་པ་ཅན་གྱི་མཆོད་པ་རྣམ་དག་རེད་གསུངས་ནས་མེ་ཏོག་གི་ཐང་ཞེས་ནི་འདུག་པ་ཚུན་ཆད་ཡིད་ལ་བབས་པའི་དངོས་པོ་གང་མཐོང་ཚད་ཐམས་ཅད། འོ་ད་དེ་ནང་གི་ཅིག་མོ་མཛེས་མོ་བྱོན་ན་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ། ཕོ་རྫིག་པོ་ཅིག་བྱུང་ན་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ། མི་དགའ་བ་དང་ཕྲག་དོག་གི་བློ་དེ་ཡོངས་སུ་སྤངས། ཡང་ཆགས་སྡང་གཉིས་ཀྱི་བློ་དེ་ཕར་སྤངས་ནས་དེ་དག་ཐམས་ཅད་ལ་དགའ་བའི་རྗེས་སུ་ཡི་རང་།